ཨ་མེ་རི་ཀའི་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཉི་མ་གཉིས་ཀྱི་རིང་ལ་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ལམ་ལུགས་ཀྱི་ལོ་རྒྱུས་དང་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གནད་དོན་ལ་མཁས་པའི་བགྲོ་གླེང་གི་ཚོགས་འདུ་ཅིག་ཚོགས་ཡོད་ཅིང་། དེའི་སྐབས་ཨེ་ཤ་ཡའི་ནང་པའི་ཁོར་ཡུག་དང་དེའི་རྒྱབ་ལྗོངས། ཏཱ་ལའི་བླ་མ་སྐུ་ཕྲེང་འདི་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་དགའ་ལྡན་ཕོ་བྲང་དང་རྒྱལ་ཚབ་བརྒྱུད་རིམ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་བཅས་བརྗོད་དོན་གཙོ་བོ་བཞི་གི་ཁྱབ་ཁོངས་སྣ་ཚོགས་པ་གི་ཐད་ལ་བགྲོ་གླེང་ཞུས་ཡོད་པ་འདིའི་ཐད་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་དང་ཧ་ཝར་ཌི་ཁྲིམས་ལུགས་སློབ་གླིང་གི་ཁྲིམས་ལུགས་དགེ་རྒན་བློ་བཟང་སེང་གེ་ལགས་གདན་འདྲེན་ཞུས་ཡོད། ཐོག་མ་ལ་ད་ལྟ་ང་ཚོའི་སྲིད་ཟུར་བློ་བཟང་སེང་གེ་ལགས་ལ་འཚམས་འདྲི་དང་སྦྲགས་ནས། ཨ་ནི་ངའི་དྲི་བ་དང་པོ་དེ། བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ལམ་ལུགས་དང་ཏཱ་ལའི་བླ་མའི་སྒྲིག་འཛུགས་སམ། ད་Reincarnation in Tibetan Buddhism and the Institution of the Dalai Lama ཞེས་པ་གི་བརྗོད་གཞི་འདིའི་སྒང་ལ་ཚོགས་འདུ་འདི་སུས་གོ་སྒྲིག་གནང་བ་རེད། ཨ་ནི་གནད་འགག་ག་འདྲ་ཅིག་ལ་གཟིགས་བྱས་ཚོགས་འདུ་འདི་ཚོགས་པ་རེད། ཨོ། ཚུན་གྱིས་ལ་བཀྲ་ཤིས་བདེ་ལེགས། ཐད་ཀར་རྒྱང་སྲིང་གཟིགས་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཚོགས་འདུ་འདི་གོ་སྒྲིག་གནང་མཁན་དེ་ཧ་ཝར་མཐོ་སློབ་རེད། དེ་ནང་ནས་ཨ་ནི་ཨེ་ཤ་སྡེ་ཚན་བྱས། ཨ་ནི་ཡན་ཅིང་ལྟེ་གནས་བྱས། ཨ་ནི་ཧྥེར་བེང་ལྟེ་གནས་བྱས། ཨ་ནི་དེ་ནས་ལྷོ་ཨེ་ཤ་ལྟེ་གནས་ཁག་བཞི་ནས་ཨ་ནི་རྐང་འགན་བཞེས་བྱས། ད་འགྲོ་སོང་དང་ཆ་ཚང་གོ་སྒྲིག་ཆ་ཚང་གནང་བ་རེད་ཅེས་ཞུ་ཡ་ཡིན། འདི་ནང་ད་གནང་དགོས་དོན་འདི་གཙོ་བོ་ད་ད་ལྟ་Asia Center ཨེ་ཤ་ལྟེ་གནས་ཁང་གི་འགན་འཛིན་Professor Michael Pugh གིས་གསུངས་པ་ནང་བཞིན་རེད། བོད་རེད། བོད་བརྒྱུད་ནང་བསྟན་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས་ད་འཛམ་གླིང་ཡོངས་ནང་ལ་ཨ་ནི་ཅིག་ཚོགས་འདུ་ཚོགས་ཡ་དང་འདི་སྒང་ལ་བགྲོ་གླེང་བྱས་ཏེ་ཧ་ལམ་ཁོ་རང་བསམ་པ་ལ་ཨ་ནི་འདི་ཐོན་མྱོང་མེད། ཁོ་རང་འདི་ཉམས་ཞིབ་མང་པོ་ཞེ་པོ་བྱེད་ཀྱི་ཡོད། ཨེ་ཤ་ཡ་སྒང་ལ་ཡིན་ནའི་ག་བ་ཡིན་པ་ཡིན་ནའི་ཡང་ཡིན་ནའི་ད་འདི་འདི་གི་ད་footnote ལྟ་བུ་རེད་ཟེར་ཡ་ཅིག་ཡོད་རེད་པ། བོད་བརྒྱུད་ནང་བསྟན་འདི་ཞིབ་འཇུག་བྱས་ཅིག་བགྲོ་གླེང་ཆེན་པོ་བྱས་ཏེ་ད་ཟུར་ཙམ་འདྲ་བོ་ཅིག་ལ་མ་གཏོགས་བྱེད་ཀྱི་ཡོད་མ་རེད། འདི་སོང་ཙང་ཧ་ཝར་གྱིས་མ་བྱས་ན་སུས་བྱས་ཟེར་བྱས་ནི་ཨ་ནི་ཁོང་ཨེ་ཤ་སྡེ་ཚན་ནས་གནང་དགོས་དོན་འདི་གསུངས་སོང་། དེ་ནས་Professor Janet རྒྱ་མཚོ་ག་རེ་གསུངས་སོང་ན། བོད་བརྒྱུད་ནང་བསྟན་དེ་ཧ་ལས་པའི་ཕྱུག་པོ་རེད། ཨ་ནི་བར་དོ་རེད། ཐུགས་དམ་རེད། ཚན་རིག་ལྡན་པའི་ཐོག་ནས་ནས་ཡང་ཞེ་དྲག་འདི་ག་སློབ་གསོ་ལེན་ཡ་ཡོད་རེད། ཨ་ནི་ལོ་800་རིང་ལ་ཨ་ནི་བོད་ནང་ལ་ཧ་ལས་པའི་ཐོག་ནས་ཨ་ནི་ཡང་སྲིད་དང་འབྲེལ་བའི་སྤྲུལ་སྐུ་ལམ་ལུགས་ཐོག་ནས་ཞེ་པོ་ཅིག་བོད་བརྒྱུད་ཐོག་གི་བོད་པ་ཚོ་གི་ཕྱུག་པོ་ཞེ་པོ་ཅིག་གནང་ཡོད་རེད། འདི་སོང་ཙང་ང་ཚོས་མཁས་པའི་བགྲོ་གླེང་རང་གནང་དགོས་ཡ་གལ་ཆེན་པོ་རེད་འདུག་འདི་མ་གཏོགས་ཡང་སྐུ་མདུན་ཡང་སྲིད་ཕེབས་ཡ་འདི་སྒང་ལ་ང་ཚོ་ཚོད་དཔག་བྱེད་ཡ་འདི་ཚོགས་འདུ་འདི་མ་རེད་ད། ཚོད་དཔག་བྱེད་ནའི་བྱས་ཡོད་མ་རེད། བྱས་པ་ཡིན་ནའི་ཚོད་དཔག་ཐིག་གི་མ་རེད། འདི་གནད་དོན་ཁག་ཁག་རེད། ད་ལན་ང་ཚོ་རྒྱལ་རབས་ལོ་རྒྱུས་ཐོག་ནས། ཆོས་ཕྱོགས་ཐོག་ནས། སྤྱི་ཚོགས་ཐོག་ནས། རིག་གཞུང་ཐོག་ནས། ཚན་རིག་ཐོག་ནས། དཔལ་འབྱོར་ཐོག་ནས། ཆབ་སྲིད་ཐོག་ནས། རྒྱལ་སྤྱིའི་བདེ་འཇགས་ཐོག་ནས་ཨ་ནི་མཁས་པའི་གི་བགྲོ་གླེང་སྐོང་གི་ཡོད་ཞེས་བྱས་གསལ་པོ་ཞེ་དྲག་གསུངས་གནང་སོང་ལགས། ལགས་སོ། དེ་ནས་ད་ལྟ་སྲིད་ཟུར་བློ་བཟང་སེང་གེ་ལགས། ད་ལྟ་བརྗོད་གཞི་དེ་གི་ཁྱབ་ཁོངས་ལ་བརྗོད་དོན་གཙོ་བོ་བཞི་འདུག་ཨ། ད་གཅིག་དེ་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ལམ་ལུགས་དང་ཏཱ་ལའི་བླ་མ་གི་སྒྲིག་འཛུགས་ཟེར་ཡ་གི་འགོ་བརྗོད་བྱས། དེ་གི་གཤམ་ལ་ད་panel discussion ལབ་ཡ་དེ་གི་འགོ་བརྗོད་རེ་རེ་མ་འདྲ་བ་བཞི་འདུག་རེད་བ། གཅིག་གི་ནང་ལ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་དང་གཞན་དག་ལབ་བྱ། དེ་ནས་གཉིས་པ་དེ་དགའ་ལྡན་ཕོ་བྲང་དང་རྒྱལ་ཚབ་བརྒྱུད་རིམ་རེད་འདུག་གསུམ་པ་དེ་ཏཱ་ལའི་བླ་མ་སྐུ་ཕྲེང་འདི་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་རེད་འདུག་དེ་ནས་བཞི་བ་དེ་ཨེ་ཤ་ཡའི་ནང་པའི་ཁོར་ཡུག་དང་གཞན་དག་ཞེས་སྡེ་ཚན་བཞི་ཡོད་པ་འདིས་ད་བརྗོད་གཞི་བྱེ་བྲག་པ་མང་པོ་ཅིག་འདུག་ཨ། ནང་ལ་ཁོ་བགྲོ་གླེང་བྱས་དུས་ཨ་ནི་མཁས་པ་མ་འདྲ་བ་མང་པོ་ཅིག་གིས་བཀའ་མོལ་གནང་ཤག་འདིའི་བརྗོད་གཞི་བྱེ་བྲག་པ་དེ་ཚོ་ག་རེ་ག་རེ་སྐོར་ལ་མཁས་པ་སུ་གིས་གཏམ་བཤད་ག་རེ་གནང་སོང་། ད་མཁས་པ་ང་ཚོ་ཕལ་ཆེར་མཐོ་སློབ་10་ནས་རེད་བ། འཛམ་གླིང་ཡོངས་ནས་ཕེབས་ཡོད་རེད། ད་འདི་ནང་ལ་དངོས་གནས་རང་བགྲོ་གླེང་འཁྲུག་པོ་ཞེ་དྲག་བྱུང་སོང་། གང་ཟེར་ན། གནད་དོན་དང་པོ་འདི། པེ་ནལ་དང་པོ་འདི་ནང་ལ་ད་ང་ཚོ་གི་ད་ལྟ་ད་ཡང་སྲིད་དང་བོད་བརྒྱུད་ནང་བསྟན་སྒང་ལ་ཡིན་དུས་ཁ་ལ་ད་ཡང་སྲིད་ཟེར་མཁན་ག་འདྲ་རེད། བསྟན་འགྱུར་རིན་པོ་ཆེ་གི་ད་ལྟ་གོང་ས་མཆོག་ནས་2011་ལོ་ལ་ནི་བཀའ་སློབ་གནང་བཞག་པ་འདི་གའི་ནང་ལ་ད་ཡང་སྲིད་ཀྱི་འགྲེལ་བཤད་ཆ་ཚང་ཅིག་བསྐྱོན་བྱས་གནང་སོང་། དེ་ནས་ཨ་ནི་ཤན་ཝེ་ལུང་ཟེར་མཁན་རྒྱ་ནག་ནས་ཕེབས་མཁན་ཐོག་གི་ཡང་འདི་སྤྱན་རས་གཟིགས་ཀྱི་དེབ་སྐུ་རྩི་སྐུ་བོད་ལ་ཐུན་མོང་མ་ཡིན་པ་རེད། དེ་ནས་དེ་བའི་ཐོག་ནས་བྱུང་བ་རེད་ཅེས་གསུངས་སོང་། དེ་ནས་ད་ལྟ་དགའ་ལྡན་ཕོ་བྲང་ད་ཕལ་ཆེར་འཛམ་གླིང་ཡོངས་ནང་ལ་རེད། ད་དགའ་ལྡན་ཕོ་བྲང་སྒང་རང་ལ་གསུང་མཁན་ཕལ་ཆེར་ཐོག་མ་མེད་ན་ཡང་ཕལ་ཆེར་དཀོན་པོ་ཅིག་ཡིན་གྱི་རེད་བསམ། གསལ་པོ་ཞེ་པོ་གསུངས་གནང་སོང་། དེ་མར་ཊིན་མིལ་སི་རེད། དེ་ནས་ད་རྒྱལ་ཚབ་སྒང་ལ་ཡོད་རེད་བ། རྒྱལ་ཚབ་ལམ་ལུགས་ང་ཚོ་ཡོད་རེད་བ། ད་འདི་ཡང་སྲིད་གདམ་ཡ་ཐོག་ལ་བོད་ནས་དངོས་གནས་རང་འགན་ཆེན་པོ་ཞེ་དྲག་བཞེས་གནང་གི་འདུག་བ། ད་འདི་སྒང་ལ་ཌེ་བིད་ཀེམ་རོན་གྱིས་གཏིང་ཟབ་པོ་ཞེ་དྲག་གནང་སོང་། དེ་ནས་ད་ལྟའི་པེ་ནལ་གསུམ་པ་འདི་ནང་ལ་ སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ག་རེ་རེད་ཟེར་བ། ད་དེ་ལ་འཇིགས་མེད་ཡེ་ཤེས་ཐོག་ནས་ཞིབ་སུ་དྲག་པ་ཞེ་པོ་ཅིག་འགྲེལ་བཤད་གནང་ཡོང་དུས་ཁ་ལ་ཧ་ལས་ཡ་མཛད་པ་འཕྲིན་ལས་ཆེན་པོ་རེད་འདུག་བ། གཏིང་ཟབ་པོ་ཞེ་པོ་ཅིག་རེད་འདུག་བ། གོང་ས་མཆོག་གིས་འཛམ་གླིང་སྤྱི་ཡོངས་ནང་ལ་དངོས་གནས་རང་ཐུགས་ཕན་གསོས་པའི་འཛམ་གླིང་ཞི་བདེ་ཡོང་ཡ་དང་ཆོས་ལུགས་མཐུན་སྒྲིལ་ཡོང་ཡ་ལ་ཧ་ལས་པའི་གི་ཨ་ནི་གང་ཟེར་དགོས་རེད། ཕྱག་ལས་གནང་འདུག་བ་ཞེས་བྱས་གསལ་པོ་ཞེ་དྲག་གསུངས་གནང་སོང་། ད་དེ་ནས་ཆབ་སྲིད་ཐོག་ནས་ད་འདི་ལ་འདིར་ཨེ་ལན་ཁཱལ་སན་ཀོར་ནེལ་ནས་རེད། ཁོ་རང་ག་རེ་གསུངས་ཟེར་ན། རྒྱ་ནག་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་རྩོམ་ད་ཉེ་བའི་ལོ་གསུམ་བཞི་ནང་ལ་ཧ་ལམ་200་སྟོན་གྱི་འདུག་ལོ་རེ་ལ་30 40 50་བྱས་བྱས་སྟོན་ཡོང་གི་འདུག་ཨ་ནི་གཏིང་ཟབ་པོ་ཞེ་པོ་ཐབས་ཇུས་ངན་པ་ཞེ་པོ་ཅིག་ཐབས་ཇུས་གཏིང་ཟབ་པོ་ཞེ་པོ་བྱེད་ཀྱི་འདུག་ཞེས་བྱས་འདི་འདྲས་གསུངས་སོང་། དེ་ནས་ད་པེ་ནལ་བཞི་པ་འདི་ནང་ལ་ད་ལྟ་ཨ་ནི་དཔེར་ན་ང་ཚོ་འདི་ཇོཤ་རོ་གིན་ཝ་ཤིང་ཊོན་པོ་སི་ཊི་གི་ད་ཁོ་རང་གསར་འགོད་པ་རེད། ཁོ་རང་ཕལ་ཆེར་ད་སྔོན་མ་བོད་སྒང་ལ་འདི་Tibetan Policy Support Act ཁྲིམས་འཆར་བཞག་བཞག་པ་འདི་ནང་ལ་ཡང་སྲིད་འབྲེལ་བའི་ག་རེ་བཀོད་ཡོད་རེད། ཨ་རི་གཞུང་གི་འགན་ག་རེ་རེད། འདི་ནང་ལ་ཨ་ནི་ད་ལྟ་བྷའི་ཌེན་གཞུང་ནས་ག་རེ་གནང་ཡོད་རེད་ཡོད་མ་རེད། ད་ཊྲམ་གཞུང་ཕེབས་པ་ཡིན་ན་ད་འདི་དུས་སྐབས་ལ་ག་རེ་གནང་གི་རེད་གནང་གི་མ་རེད་བྱས་བྱས་ཨ་ནི་ཞེ་དྲག་ཡག་པོ་གསུངས་སོང་། དི་ཝེ་ཤ་ཨ་ནན་གྱིས་མདོར་བསྡུས་ཀྱིས་ག་རེ་གསུངས་ཟེར་ན། འདི་ཡང་སྲིད་བཤད་དགོས་རེད་དེ། མདོར་བསྡུས་བོད་དང་རྒྱ་ནག་གི་འབྲེལ་བ་འདི་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་འབྲེལ་བ་རེད། མཐའ་མ་དེ་ལ་ཨ་ནི་བོད་པ་ལ་རང་ཐག་རང་གཅོད་དགོས་ཡག་གི་འདི་རེད། འདི་སོང་ཙང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡ་འདི་གཙོ་བོ་ཨ་ནི་འགྲིག་གི་ཡོད་མ་རེད་ཞེས་ཤུགས་ཆེན་པོ་ཞེ་དྲག་གསུངས་གནང་སོང་ལགས། ཕལ་ཆེར་ངས་སྙིང་དོན་དེ་འདྲས་ཅིག་ལགས་སོ། དེ་ནས་ད་ལྟ་སུད་སི་ལོ་རྒྱ་ནག་ཤིན་ཧྭ་སློབ་ཆེན་གྱི་ནང་གི་མི་རིགས་རིག་པ་བ་དང་སྤྱི་ཚོགས་ཚན་རིག་གི་དགེ་རྒན་ད་ལྟ་ཧྲིན་ཝེ་རུང་མཉམ་ཞུགས་བྱས་བཞག་འདུག་འདིའི་སྒང་ལ་ད་ལྟ་སུད་སི་མཆོག་གིས་རོབ་ཙམ་ཞིག་གླེང་སོང་། ཁོ་གི་བརྗོད་བྱ་དེ་ཡིན་ན་ད་འཁོར་བའི་ནང་གི་བྱང་ཆུབ་སེམས་དཔའ་དང་སྤྱན་རས་གཟིགས་ཀྱི་ཆོ་ག་དང་བོད་ཀྱི་བླ་མའི་ལམ་ལུགས། བླ་མའི་ཡང་སྲིད་ལབ་ན་འདྲ། བླ་མའི་ལམ་ལུགས་དེའི་སྐོར་ཨ་ནི་བཤད་བཞག་འདུག་བ། འདི་གི་ད་ཁོ་ཡིན་ན་ནམ་རྒྱུན་ནས་རྒྱ་ནག་གི་ནང་ལ་ང་ཚོ་བོད་པ་གི་ལོ་རྒྱུས་དང་བོད་པ་གི་ནང་ཆོས་ཀྱི་སྐོར་ལ་སྐད་གསང་མཐོ་བོ་གི་ཐོག་ནས་དཔྱད་བརྗོད་སྣ་ཚོགས་པ་སྤེལ་བསྡད་མཁན་དང་། ཨ་ནི་ད་རྒྱ་ནག་གི་ངོ་ཚབ་འདྲ་བོ་བྱས་ནས་ཕྱིའི་རྒྱལ་ཁབ་ཁག་ལ་བོད་པ་གི་བོད་བརྒྱུད་ནང་བསྟན་དང་ལོ་རྒྱུས་དང་དེ་འདྲའི་སྒང་ལ་སྐད་ཆ་བཤད་བསྡད་མཁན་ཅིག་ཡིན་དུས་སྐབས་ལ། ད་རྒྱ་ནག་གི་བོད་རིག་པ་བ་ལབ་ན་འདྲ། གང་ལྟར་དེ་འདྲའི་ཅིག་ཡིན་དུས་ཁོ་གི་ཕྱི་ལོགས་ཀྱི་སྐད་ཆ་བཤད་དུས། ཁོའི་སྐད་ཆ་བཤད་རྒྱུ་དེ་ཚོ་རྒྱ་ནག་གཞུང་གི་ལྟ་བ་དང་དེ་ཚོ་མཚོན་ཐུབ་ཀྱི་རེད་པས། ཁོའི་ནང་དོན་ཅིག་ང་ཚོས་དོ་སྣང་བྱེད་དགོས་པ་མ་འདྲ་བ་དེ་འདྲའི་ག་རེ་བཤད་སོང་། དེ་གཙོ་བོ་ད་ཧར་ཝརཌ་མཐོ་སློབ་ཀྱི་ཚོགས་འདུ་དེ་འདྲའི་སྐོང་ཡོང་དུས་སྐབས་ལ་ཕྱོགས་ཐམས་ཅད་ད་གདན་འདྲེན་ཞུ་དགོས་རེད་བ། ཨ་ནི་རྒྱ་ནག་ནས་ཕེབས་རོགས་གྱིས། རྡ་རམ་ས་ལ་ནས་ཕེབས་རོགས་གྱིས། བཙན་བྱོལ་ནས་ཡིན་ནའི་རེད། ཕྱི་རྒྱལ་ཡོངས་ནས་ད་འདི་མཁས་པ་གི་བགྲོ་གླེང་བྱེད་སྟངས་རེད། ཨ་ནི་ཧར་ཝརཌ་ནས་གདན་འདྲེན་ཞུས་པ་རེད། བྱས་པ་འདི་པྲོ་ཕེ་སར་འཇིགས་མེད་རྒྱ་མཚོས་གསུངས་སོང་། ང་ཚོ་གཞན་རྒྱ་ནག་ནས་གཞན་པ་ཚོ་ལ་གདན་འདྲེན་ཞུས་འདུག་ཁོ་རང་ཚོ་ཕེབས་མ་སོང་། འདི་ཤེན་ཝེ་རོང་ཕེབས་སོང་ཟེར་བྱས་རེད། ཤེན་ཝེ་རོང་གིས་གསུང་ཡ་འདི་ད་རྒྱ་ནག་གཞུང་གི་ཚབ་བྱས་ཀྱི་འདི་གསུང་གི་ཡོད་ཟེར་གང་གསུངས་མ་སོང་། དེ་ཡིན་ན་ཡང་ད་ཁོ་རང་ལ་རྒྱ་ནག་གཞུང་བཀའ་འཁྲོལ་མེད་ན་ཕེབས་ཐུབ་ཀྱི་མ་རེད་བ། ཁོ་རང་དེ་ནས་གསུང་ཡ་གཙོ་བོ་དེ་ག་རེ་གསུངས་ཟེར་ན། ནང་ཆོས་བྱེད་མཁན་སྤྱི་ཡོངས་ནང་ལ་ཨ་ནི་བཅོམ་ལྡན་འདས་གཙོ་བོ་བྱས་བཞག་པའི་ཐོག་ལ་འགྲོ་གི་ཡོད་རེད། བོད་བརྒྱུད་ནང་བསྟན་འདི་དམིགས་བསལ་ག་རེ་ཟེར་ན། ཨ་ནི་སྤྱན་རས་གཟིགས་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་དད་བཀུར་བརྩི་བཀུར་བྱེད་པའི་གི་ཨ་ནི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད་ཟེར་བ། འདི་སོང་ཙང་ཨ་ནི་བྱང་ཆུབ་སེམས་དཔའ་དང་འཁོར་བ་གཉིས་ད་ལྟ་འབྲེལ་བསྡད་ཡོད་རེད་ཟེར་བ། ད་བྱང་ཆུབ་སེམས་དཔའ་མར་ཕེབས་ཏེ་འཁོར་བ་ནས་ད་ང་ཚོ་རང་དབང་ཟེར་ནས་རག་ཡ་དོན་དག་ལ་ཕེབས་དགོས་ཟེར་བ་རེད་བ། ད་འདི་གཉིས་བར་དུ་ཁོ་རང་ཟེར་ན་ཐ་དད་བྱེད་དགོས་ཀྱི་འདུག་ཟེར་འདི་རེད། ད་ཁོ་རང་གཙོ་བོ་འདི་བཤད་སོང་། འདི་མ་གཏོགས་འདི་ནས་གསེར་གྱི་བུམ་པ་འདི་ཁོང་ཚུགས་བཤད་སོང་། དེ་འདི་སྤྱི་ཚོགས་ཀྱི་གནས་སྟངས་བལྟས་ནས་ཨ་ནི་རྒྱ་ནག་གཞུང་ངོ་སྤྲོད་བྱས་པ་རེད། བྱས་མ་གཏོགས་ཡང་ནམ་རྒྱུན་རྒྱ་ནག་གཞུང་འདི་བཤད་ཀྱི་ཡོད་པ། ཡང་སྲིད་ཚང་མ་ཨ་ནི་རྒྱ་ནག་ནང་ལོགས་ལ་མ་གཏོགས་ཕྱི་ལ་འཁྲུངས་ཆོག་གི་མ་རེད། ད་འདི་རྒྱ་ནག་གཞུང་ནས་སྟངས་འཛིན་བྱེད་ཀྱི་རེད། ངོས་འཛིན་བྱེད་ཀྱི་རེད། དེ་འདྲའི་གང་ཡང་གསུངས་མ་སོང་ལགས། ལགས་སོ། ཁོ་གི་ད་ལྟ་ཁ་བྱང་དེའི་ནང་ལ་སྤྱན་རས་གཟིགས་ཀྱི་ཆོ་ག་ལབ་ན་འདྲ། སྤྱན་རས་གཟིགས་ཀྱི་ཁལ་ཊི་ལབ་འདུག་དེ་ཚིག་དེ་དང་ཡང་ན་ཁོ་རང་གི་བླ་མའི་ཆོས་ལབ་ཡ་འདི་ཚོ་གི་སྒང་ལ་ཁོ་རང་སྐད་བཤད་སོང་། ཁོ་རང་གི་ཁ་བྱང་ལ་དེ་འདྲའི་དེ་ཟི་མ་འདྲ་བ་འདྲ་བོ་བྲིས་འདུག་ལགས་རེད། ད་དེ་ཁོ་ཨིན་ཇི་ཚིག་དེ་འགྲེལ་བཤད་རྒྱབ་ལོ་འགྲེལ་བཤད་རྒྱབ་སྟངས་ཅིག་རེད་བ། ཡིན་ན་ཁོ་རང་གི་འགྲེལ་བཤད་རྒྱག་ཡ་དེ་ད་ག་རང་རེད། ནང་པའི་རྒྱལ་ཁབ་ནང་ལ་ནང་ཆོས་བྱེད་སྟངས་དང་ཟེར་བ། ད་གཙོ་བོ་བཅོམ་ལྡན་འདས་གཙོ་བོ་གཞི་བཞག་པའི་ཐོག་ནས་རེད། བཅོམ་ལྡན་འདས་ཡང་སྲིད་ཕེབས་ཡོད་མ་རེད། བོད་ལ་ཡིན་པ་ཡིན་ནའི་གུ་རུ་རིན་པོ་ཆེ་ཕེབས་པ་རེད། ཡང་སྲིད་ཕེབས་ཡོད་མ། ཨ་ཏི་ཤ་ཕེབས་པ་ཡང་སྲིད་ཕེབས་ཡོད་མ། རྗེ་ཙོང་ཁ་ཕེབས་པ་ཡང་སྲིད་ཕེབས་ཡོད་མ་རེད། གཙོ་བོ་ད་སྤྱན་རས་གཟིགས་ལ་དད་བཀུར་བརྩི་བཀུར་བྱེད་ཡ་རྩ་ཆེན་པོ་བརྩི་ཡ་འདི་བོད་བརྒྱུད་ནང་བསྟན་རེད། འདི་སོང་ཙང་ད་ཁོ་ཀལ་ཊི་ལབ་ཡ་དེ་ད་ག་རང་སྤྱན་རས་གཟིགས་གཙོ་བོ་བྱས་ནས་མ་གཏོགས་ཡང་ཁོ་རང་གི་ཨིན་ཇི་ཐོག་ནས་ནམ་རྒྱུན་འགྲེལ་བཤད་ཤུགས་ཆེ་ཅིག་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་ཁོ་རང་གིས་གང་ཡང་རྒྱབ་མ་སོང་། འདི་སོང་ཙང་ད་ལྟ་ཨ་ནི་ཁོ་རང་གིས་ད་བོད་འདི་ཐུན་མོང་མ་ཡིན་པའི་ཆགས་བསྡད་པ་རེད། དེ་སོང་ཙང་བྱང་ཆུབ་སེམས་དཔའ་དང་འཁོར་བ་གཉིས་ཐ་དད་བྱེད་དགོས་རེད་ཟེར། མདོར་བསྡུས་ཁོ་ད་རྡོག་རྡོག་བཤད་འདི་རེད་ཤག་ད་ཆོས་དང་སྲིད་ཐ་དད་བྱེད་དགོས་རེད་ཟེར་འདི་རེད་ཤག་ད་འདི་ལ་ང་ཚོའི་བསྟན་འགྱུར་རིན་པོ་ཆེ་གཙོས་པའི་ཨ་ནི་བོད་པ་ཚོ་འགྲེལ་བཤད་རྒྱག་སོང་། ཨ་ནི་གོང་ས་མཆོག་ནི་2011་ལོར་ཆབ་སྲིད་སྐོར་ཆ་ཚང་གནང་ཚར་རེད་ཟེར་ཡོད་རེད་བ། ད་ད་ལྟའི་ཆ་ལ་ནི་གོང་ས་མཆོག་ཆོས་ཕྱོགས་རང་གི་མཛད་པ་དང་ཆོས་ཕྱོགས་རང་དུ་ཕྱག་ལས་གནང་དགོས་རེད་བྱས་བྱས་འདི་ཡང་ལན་འདེབས་གསལ་པོ་ཞེ་དྲག་རྒྱག་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་སྲིད་ཟུར་བློ་བཟང་སེང་གེ་ལགས། ད་ལྟ་ཁ་སང་སྔོན་མ་ཁྱེད་རྣམ་པ་གི་བརྗོད་གཞི་ཕྱིར་བསྒྲགས་བྱས་དུས་དང་ད་ལྟ་གི་གསར་ཤོས་ཀྱི་ཐོན་ནང་ལ་སྲིད་ཟུར་མཆོག་གི་ད་ལྟ་སྒྲོག་སྦྱང་བྱེད་ཡ་གི་དཔྱད་རྩོམ་དེའི་ཁ་བྱང་ལ་འགྱུར་བ་བཏང་བཞག་འདུག་སྤྱིར་བཏང་སྲིད་ཟུར་མཆོག་གིས་ཡ་ཚོགས་འདུ་འདིའི་སྒང་ལ་བརྗོད་བྱ་ག་རེ་སྒང་ལ་བཀའ་སློབ་ག་རེ་གནང་ཡིན་ན། ད་རེས་དང་པོ་དེ་ལ་འདི་ངས་གོང་ས་མཆོག་ནས་2011་ལོ་ལ་གསུངས་བཞག་པ་འདི་གང་ད་གང་ཟེར་འདི་2011་ལོ་གསུང་དུས་སྐབས་ལ་ང་རང་དྲན་ཚོད་བྱས་པ་ཡིན་ན་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གཅིག་གཉིས་ཐོན་མེད་ན་མ་གཏོགས་གཅིག་པའི་ད་གོང་ས་མཆོག་ནས་ཧ་ལས་པའི་རྩ་ཆེན་པོའི་བཀའ་སློབ་ཞིག་གནང་ཡོད་རེད། འཛམ་གླིང་ཡོངས་ལ་ཁྱབ་སྤེལ་བྱེད་དགོས་གོ་ད་ཕལ་ཆེར་འཛམ་གླིང་ཡོངས་ལ་ཧ་གོ་མཁན་དཔེ་ཉུང་ཤས་ཤིག་རེད་དོ། འདི་སྒང་ལ་བཤད་དགོས་མེད་ན་བསམ་སོང་། ད་འདི་སྒང་ལ་ནི་བསྟན་འགྱུར་རིན་པོ་ཆེ་གི་ཞིབ་ཏུ་གྲགས་པ་2011་ལོ་ལ་བཀའ་སློབ་འདི་གནང་ཡོད་པ་འདི་གའི་ཆ་ཚང་གསུང་ཡོང་དུས་སྐབས་ལ་ད་གསུང་ཡ་ཡིན་དུས་སྐབས་ལ་འདི་སྒང་ལ་ཞིབ་ཏུ་གྲགས་པ་གསུངས་སོང་། དགའ་ལྡན་ཕོ་བྲང་ཡ་ཡིག་ཆ་གཞན་གཉིས་བཏོན་ཡོད་རེད། འདི་གའི་ག་འགྲེལ་བཤད་ཆ་ཚང་སྐྱོན་སྐྱོན་ཚར་བའི་གཞུག་གུ་ལ་ངས་བཤད་ཡ་འདི་ཏོག་ཙམ་བརྗེ་པོ་བརྒྱབ་བྱས་ད་གཙོ་བོ་ངས་ག་རེ་བཤད་ཡིན་ཟེར་ན། ཆོས་ལ་ཡིད་ཆེས་མ་བྱེད་མཁན་གྱི་སྒྲིག་འཛུགས་ལུང་པ་གཅིག་ད་རྒྱ་ནག་ཟེར་གོ་རེད་བ། འདི་གིས་ཨ་ནི་ཆོས་ཕྱོགས་ལ་ཐེ་བྱུས་བྱེད་ཀྱི་འདུག་དཔེར་ན། 1990་བར་དུ་ཡང་སྲིད་སྤྲུལ་པའི་སྐུ་ངོས་འཛིན་བྱེད་ཡ་གི་བོད་ནང་ཁྲིམས་ཁོ་རང་ཡོད་མ་རེད། ཨ་ནི་90་ལོ་ལ་གོང་ས་མཆོག་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་གཞུག་ལ་གཞི་ནས་ཁྲིམས་བཟོ་ཡ་འགོ་བཙུགས་པ་རེད། ཨ་ནི་ཁྲིམས་སྒྲིག་གཞི་གཅིག་ཁོང་ཚོ་95་ལོ་ལ་བཟོས་པ་རེད། འདི་ཏོག་ཙམ་ཡར་རྒྱས་བཏང་བྱས་97་ལོ་གཅིག་བཟོས་པ་རེད། ད་འདི་95་ལ་བཟོས་དགོས་རྒྱུ་མཚན་གང་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་འདི་རྒྱ་པཎ་ཆེན་ཟེར་དགོས་ར་ངོས་འཛིན་བྱེད་ཡ་དོན་དག་ལ་བཟོས་པ་རེད། དེ་ནས་2007་ལོ་ལ་ཡིག་ཆ་ཨང་ལྔ་དེ་ངེས་དུ་བཟོས་ཡོད་རེད། དེ་ནས་སྤྲུལ་སྐུ་ཡོངས་འཛིན་ངོས་འཛིན་བྱས་ཡོད། དང་པོ་སྤྲུལ་པའི་སྐུ་300་ལས་མི་འདུག་དེ་ནས་སྤྱི་ཟླ་བཞི་པ་ལ་སྤྲུལ་པའི་སྐུ་100་ལས་མི་འདུག་སྤྱི་ཟླ་བརྒྱད་པ་ལ་སྤྲུལ་པའི་སྐུ་1300་ཆགས་ཤག་འདི་ཡིན་དུས་ཟླ་བ་བཞི་ལ་700་ཞེ་པོ་ཅིག་འཕར་ཡོང་དུས་ཁ་ལ་འཇམ་དཔལ་རྒྱ་མཚོ་གཙོས་པའི་བོད་ནང་ད་ཅི་ལྐོག་ཟ་རུལ་སུངས་རེད། འཐབ་ཕྱོགས་གཅིག་གྱུར་རེད། ཁོ་རང་བེད་སྤྱོད་ལོག་པ་བཏང་གི་འདུག་ད་ཆོས་ལ་སྲིད་ཐེ་བྱུས་བྱེད་ཀྱི་འདུག་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་བྱས་བྱས། ད་དེ་ངས་འདི་ད་འདི་དང་དེ་བཞིན་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་འདི་ཆ་ལ་བོད་ནང་བྱེད་སྟངས་འདི་འགྲིག་གི་མི་འདུག་འདི་མཉམ་དུ་ག་རེ་བཤད་པ་ཡིན་ཟེར་ན། རྒྱ་ནག་གཞུང་གིས་ཉེ་བའི་ཆར་ནས་ད་ཨུ་རུ་སུ་ནང་ལ་ད་ཡུཀ་རེན་དམག་འབྲེལ་བའི་ཐོག་ནས་ཨུ་རུ་སུ་རྒྱ་ནག་རེད་དགོས་ཀྱི་ཡོད་རེད་བ། ཨུ་རུ་སུ་ནང་ལ་བུ་རེད་ཁོངས་གཏོགས་ལ་གནོན་ཤུགས་སྤྲད་བྱས་ཧ་ལམ་རྒྱ་པཎ་ཆེན་གདན་འདྲེན་ཞུ་དགོས་རེད་བྱས་བྱས་གོ་ཡ་གནས་ཚུལ་གོ་ཡ་ཞིག་འདུག་བ། ཨ་ནི་བུ་རེད་ཀྱི་ཁོ་རང་ཚོ་ཆབ་སྲིད་པ་དེ་ཚོ་རྒྱ་ནག་གདན་འདྲེན་ཞུ་ཡ་ཏུ་བ་ལ་ནི་ཨ་ནི་ཡང་དེ་ཁོ་རང་ཚོ་གནོན་ཤུགས་སྤྲད། ད་ག་ནང་བཞིན་ཀལ་མིག་ལ་སོག་པོ་ལ་གནོན་ཤུགས་སྤྲད། ལའོ་སི་ཀམ་བོ་ཌི་ཡ་འདི་ག་དེ་ཡིན་པ་ཨ་ནི་བལ་ཡུལ་དང་འབྲུག་ལ་ཡིན་ནའི་གནོན་ཤུགས་སྤྲད་བྱས་རྒྱ་ནག་གི་ཐབས་ཇུས་ངན་པ་ཞེ་པོ་ཅིག་བཏིང་ཡོང་གི་འདུག་ད་འདི་སྲིད་ཀྱི་ཆོས་ལ་ཐེ་བྱུས་བྱས་ཡོང་གི་འདུག་འཛམ་གླིང་ཡོངས་ལ་གནོན་ཤུགས་ཞེ་པོ་སྤྲད་ཡོང་གི་འདུག་ད་འདི་འགྲིག་གི་མི་འདུག་དེ་བྱེད་སྟངས་དེ་འདྲས་མ་རེད་ཞེས་བྱས་ངས་ཞུ་ཡ་གཙོ་བོ་དེ་ཡིན་ལགས་འོང་། ལགས་སོ། དེ་ནས་ང་ཚོ་སྲིད་ཟུར་བློ་བཟང་སེང་གེ་ལགས་རྒྱུན་ལྡན་ནས་ང་ཚོ་ཀུན་གླེང་གི་ནང་ལ་ད་མི་མང་གི་བསམ་ཚུལ་དེ་འདྲའི་དྲ་རྒྱའི་སྒང་ནས་ལེན་ཡ་གི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་དེ་རིང་ང་ཚོ་ཡ་མི་མང་གི་བསམ་ཚུལ་ལ་ཅིག་ལྟ་གི་ཡིན། ད་ལྟ་སྤྱི་བཏང་ནས་མི་མང་བསམ་ཚུལ་ཧ་ལས་པ་མང་པོ་འདུག་རེད་བ། མང་པོ་བྲིས་བཞག་འདུག་དེའི་ནང་ནས་བསམ་ཚུལ་གཅིག་གཉིས་ཅིག་གི་ནང་ལ་ང་ཚོ་ཀུན་གླེང་བརྗོད་གཞི་གི་ཁྱབ་བསྒྲགས་ཀྱི་སྐབས་སུ་སྐུ་མགྲོན་གྱི་མཚན་དེ་བྲིས་མི་འདུག་ལབ་ནས་སྐྱོན་བརྗོད་བྱས་ཤག་དེ་ལ་ང་གསལ་བཤད་ཅིག་ལ། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་དང་ཡང་ན་རྒྱུན་དུ་དོ་སྣང་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་བརྗོད་གཞི་ཁྱབ་བསྒྲགས་ཀྱི་སྐབས་སུ་ད་ལྟའི་བར་དུ་སྐུ་མགྲོན་སུ་གཅིག་གི་མིང་བྲིས་མྱོང་ཡོད་པ་མ་རེད། དེ་གཙོ་བོ་དེ་མི་ཚང་མ་བརྗོད་གཞི་གི་སྒང་ལ་བབས་ན་བསམ་བྱས་ད་ལྟ་བར་དུ་ང་ཚོས་བྲིས་མྱོང་མེད། དེ་ཡ་མཁྱེན་རྟོགས་ཡོང་ཡ་ཆེད་དུ་ཞུ་གི་ཡོད། དེ་ནས་མི་མང་གི་བསམ་ཚུལ་འབྲི་མཁན་བརྒྱ་ཆ་70་ཐམ་པ་གི་ནང་ལ་རེད་བ། མང་ཆེ་ཤོས་དེ་གཅིག་པ་རེད་ཤག་དཔེ་བཞག་ན་བསྟན་འཛིན་དུང་དཀར་ལགས་དང་ད་ག་ནང་བཞིན་གྱི་ཚེ་དབང་བསོད་ནམས་ལགས། ཨ་ནི་ཨ་འདི་སྐལ་བྷེ་འཇམ་དབྱངས་ཀུན་དགའ་ལགས་ད་ག་ནང་བཞིན་གྱི་ད་གསུམ་གྱི་བོད་པ་མང་པོ་ཅིག་གི་བསམ་ཚུལ་གཅིག་པ་བྲིས་ཡོད་རྒྱུ་དེའི་ནང་ལ། ད་ཡང་སྲིད་ཀྱི་སྐོར་ལ་དགའ་ལྡན་ཕོ་བྲང་ཡིག་ཚང་གིས་འགན་འཁུར་གྱི་ཡོད་རེད། གཞུང་སྒེར་སུ་ཞིག་ལ་འདིའི་ཐད་ཐེ་ཇུས་བྱེད་དབང་ཡོད་པ་མ་རེད། ཏཱ་ལའི་བླ་མའི་ཡང་སྲིད་ཡིན་ན་ཡང་བོད་མིའི་དད་གུས་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀ་གི་ཡ་ཐེ་ཇུས་བྱས་ན་ཡ་དེ་འདྲའི་ཡག་པོ་ཡོད་ན། དེ་ནས་ཡང་སྲིད་འདིའི་སྐོར་ལ་ཨ་ནི་བྲེལ་འཚུབ་ཆེན་པོ་གི་ཐོག་ནས་ཚོགས་འདུ་ཚོགས་དགོས་ཡ་གི་རྒྱབ་ལྗོངས་དང་དེ་ཚོ་ག་འདྲ་ཡིན་ན། ཨ་ནི་གོང་ས་མཆོག་གི་ཡང་སྲིད་ཇི་ལྟར་ཐག་ ཐག་གཅོད་མིན་དེ་སྐུ་སྒེར་དང་བོད་རྒྱ་ཆེའི་མང་ཚོགས་ལ་རག་ལས་ཡོད་པ་ཡང་རྩ་བའི་བླ་མ་ཁོང་གི་ཞལ་དྲོན་མོ་ལས་གསུངས་ཡོད་རེད། དེ་འདྲའི་བྱས་ད་མི་མང་པོ་ཅིག་གིས་དྲི་བ་བཏང་བཞག་འདུག་རེད་བ། འདི་ལ་སྲིད་ཟུར་མཆོག་ལ་དགོངས་ཚུལ་དང་ཨ་ནི་ལན་ག་འདྲ་ཡོད། ད་ལྟའི་བོད་མི་ཚོ་གསུངས་པ་ནང་བཞིན་འདི་ལ་ངས་མོས་མཐུན་ཡོད། འདི་སོང་ཙང་ད་གིན་ཞུས་པ་ནང་བཞིན་རེད། ཚོགས་འདུ་འགོ་བཙུགས་དུས་སྐབས་རང་ནས་གོང་ས་མཆོག་ནས་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས་ཐུགས་ཐག་ག་རེ་གཅོད་བཀའ་ག་རེ་གནང་གི་རེད། འདི་སྒང་ལ་ཚོགས་འདུ་ཚོགས་ཡོད་མ་རེད། ད་ལན་འདི་མཁས་པའི་བགྲོ་གླེང་ཐོག་ལ་ཆོས་ཕྱོགས་ཐོག་ནས་ག་འདྲས་བྱུང་བ་རེད། ཡང་སྲིད་ལམ་ལུགས་རྒྱལ་རབས་ལོ་རྒྱུས་ཐོག་ནས་རིག་གཞུང་སྤྱི་ཚོགས་དཔལ་འབྱོར་ཚན་རིག་ཐོག་ནས་ཕྱོགས་མང་པོ་ཅིག་ནས་བལྟ་ཡ་ཡོད་རེད། འདི་མཁས་པའི་གི་བགྲོ་གླེང་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་ཨ་ནི་གོང་ས་མཆོག་ནས་ད་ལྟ་ག་གསུང་གི་རེད། ག་རེ་གསུངས་པ་ཡིན་པ་ཡིན་ན་ཡང་འདི་ང་ཚོ་ཚང་མས་ཀྱི་དད་བཀུར་བརྩི་བཀུར་བྱེད་ཅིག་100%་རྒྱབ་སྐྱོར་བྱེད་དགོས་ཡོད་པ་དེ་མོས་མཐུན་བྱེད་དགོས་པ་དེ་ཡིན་དང་ཡིན། ད་ངས་སྡོམ་གྱི་ད་ག་རང་བརྒྱབ་པ་ཡིན། ང་ཚོས་རྒྱ་ནག་གཞུང་གིས་ཐེ་བྱུས་མ་བྱེད་ཟེར་གོ་རེད། བྱེད་ཆོག་གི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་གི་ཨ་རི་གཞུང་རེད། རྒྱ་གར་གཞུང་རེད། ཡུ་རོབ་རེད། ཨ་ཧྥི་རི་ཀ་འདི་གི་ཚང་མས་ཀྱི་ཐེ་བྱུས་མ་བྱེད་རོགས་གྱིས། ངས་ད་སྡོམ་དེ་བརྒྱབ་ཡིན། འདི་གང་འདི་མཐའ་མ་ཐག་གཅོད་འདི་གོང་ས་མཆོག་སྐུ་སྒེར་གྱི་སྐུ་དབང་རེད། གོང་ས་མཆོག་ཐག་གཅོད་གནང་བཞག་པ་འདི་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི་རེད། འདི་ལ་ཐེ་བྱུས་བྱེད་ཡ་རྒྱ་ནག་གཞུང་ལ་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་རྩ་ནས་ཡོད་མ་རེད་ཅེས་ཀྱི་ཞུས་པ་ནང་བཞིན་ད་ལྟ་མང་ཆེ་གི་དགོངས་ཚུལ་གསུངས་པ་ནང་བཞིན་འདི་ལ་ངས་མོས་མཐུན་ཡོད། ཡིན་ན་ཡང་ད་ད་ལན་ནང་བཞིན་ཚོགས་འདུ་ནང་བཞིན་ཚོགས་འདུ་མང་པོ་ཚོགས་བྱས་བོད་བརྒྱུད་ནང་བསྟན་ག་འདྲས་ཕྱུག་པོ་རེད། ཡང་སྲིད་ག་འདྲས་བྱུང་བ་རེད། ད་གོང་ས་མཆོག་གི་མཛད་པ་འཕྲིན་ལས་འཛམ་གླིང་ནང་ལ་ག་འདྲས་ཡོད་རེད། རྒྱ་ནག་གཞུང་གིས་བེད་སྤྱོད་ལོག་པ་བཏང་བྱས་ག་རེ་བྱེད་ཀྱི་འདུག་ད་འདིའི་ཐོག་ནས་ང་ཚོ་བགྲོ་གླེང་བྱས་བྱས་གང་མང་མང་འགྲེལ་བཤད་རྒྱབ་མ་ཐུབ་པ་ཡིན་ན། ད་བོད་ལོ་རྒྱུས་ཐོག་ནས་རང་བཙན་རེད་ལབ་ཡ་དེ་ད་ཉུང་རུ་ཉུང་རུ་འགྲོ་གི་རེད་བ། ད་བོད་ལབ་མཁན་དེ་བོད་ཀྱི་ས་བཀྲ་ནས་བརླག་ཚར་བ་རེད། ས་བཀྲ་དངོས་དང་བོད་མཐོང་ཡ་ཡོད་མ་རེད། ད་ཊི་བེཊ་གི་ལབ་ཆོག་གི་མེད། རྒྱ་ནག་གཞུང་གནོན་ཤུགས་འོག་ལ་ཤིས་ཙང་ལབ་དགོས་ཡོད་ཟེར་སླེབས་ཡོང་གི་རེད། ད་གནས་སྟངས་འདི་འདྲའི་ཡོང་དུས་སྐབས་ལ་ང་ཚོའི་གི་མཁས་པའི་བགྲོ་གླེང་འདི་འདྲས་ཕལ་ཆེར་ད་ལོ་10་ནང་ལ་ཧར་ཝརཌ་ལ་ཉི་མ་གཅིག་ཉི་མ་གཉིས་བོད་བརྒྱུད་ནང་བསྟན་ལ་ཚོགས་འདུ་ཚོགས་ཐེངས་དང་པོ་ཡིན་གྱི་རེད། དེ་དང་དེ་བཞིན་གང་མང་མང་བསྐོང་བ་ཡིན་ན། གོ་རྟོགས་གང་མང་མང་སྤེལ་ཐུབ་པ་ཡིན་ན། བོད་འདི་རང་བཙན་ཡིན་པ། བོད་འདི་རྒྱལ་ཁབ་ཡིན་པ། བོད་ལ་ཊི་བེཊ་ཟེར་གྱི་ཡོད་པ། ཨ་ནི་འདི་ཡང་སྲིད་དང་འབྲེལ་བའི་ཐོག་ནས་ནས་ང་རང་ཚོ་ལ་བདག་དབང་ཡོད་བཞག་པ་འདི་ག་ཚོད་བཤད་ཐུབ་པ་ཡིན་ན་ཡང་འཛམ་གླིང་ནས་གོ་རྟོགས་དང་རྒྱབ་སྐྱོར་ཤུགས་ཆེ་རག་གི་རེད་བསམ་གི། ལགས་སོ། སྲིད་ཟུར་ལགས། ད་ལྟ་མི་མང་གི་བསམ་ཚུལ་གི་ནང་ངས་གཅིག་འདོན་ཡ་བརྗེད་བཞག་ཡ་དེ་གལ་ཆེན་པོ་ཡིན་དུས་ང་ད་ལྟ་རང་བཤད་བཞག་ཡིན་ཏེ། སྐུ་མདུན་ཞལ་དྲོན་མོ་ནས་ད་ལྟ་དགུང་ལོ་20་རྩ་གྲངས་དང་ཡང་ན་113་བར་དུ་བཞུགས་ཡིན་ལབ་ནས་གསུངས་ཡོད་རེད། འདི་འདྲའི་གི་སྐབས་ལ་བྲེལ་བ་འཚུབ་འཚུབ་བྱས་ནས་འདིའི་སྒང་ལ་ད་ལྟ་ཚོགས་འདུ་ཚོགས་ཡ་འདིའི་སྐོར་ལ་མི་མང་གི་བློ་འཚབ་བྱེད་ཡ་དེ་རེད་འདུག་ད་དེ་ཕལ་ཆེར་ངས་སྒང་ནས་ལན་དེའི་ནང་ལ་ཐེ་བ་རྩིས་རྒྱག་གི་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་དཀོན་མཆོག་ལབ་ཡ་གི་མི་གཅིག་གིས་དྲི་བ་བཏང་ཤག་དེ་གི་སྐུའི་ཡང་སྲིད་དེ་རྒྱལ་སྤྱིའི་ལས་དོན་ཞིག་ལ་འགྱུར་ཐུབ་ཀྱི་ཡོད་ན་ལབ་ཤག་ད་དེ་ང་ཚོས་རྒྱལ་སྤྱིའི་ཐོག་ནས་ག་རེ་བྱེད་དགོས་ཟེར་ན། གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། ཡིན་ན་ཡང་གསལ་པོ་བཟོས་ལ་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ཏེ་ང་ཚོས་བཟོ་དགོས་ཀྱི་ཡོད་རེད་བ། དེ་སོང་ཙང་ང་ཚོ་ཚང་མས་ཀྱི་ཁ་སང་ངོ་མ་ནིའུ་ཡོག་རེད། མཚན་ཡོང་བརྟན་བཞུགས་ཕུལ་ཡོང་དུས་གོང་ས་མཆོག་དགུང་ལོ་113་ལྷག་བཞུགས་ཡག་གི་སྨོན་ལམ་རྒྱག་དགོས་ཀྱི་རེད། རེ་བ་བྱེད་དགོས་རེད། ད་ག་རང་ང་ཡང་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་གོ་རྟོགས་སྤེལ་བྱས་བོད་བརྒྱུད་ནང་བསྟན་ཕྱུག་པོ་གཏིང་ཟབ་པོ་ག་ཚོད་ཡིན་པ་འདི་ཐོག་ལ་ཨ་ནི་གོ་རྟོགས་སྤེལ་བྱས་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་ཡ། གོ་རྟོགས་མེད་ན་རྒྱབ་སྐྱོར་རག་གི་མ་རེད་བ། འདི་ཡང་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་དང་ད་ག་ནང་བཞིན་གྱི་ཧར་ཝར་ཌི་གཙུག་ལག་སློབ་གྲྭ་གི་ནང་ལ་ཁྲིམས་ལུགས་ཀྱི་དགེ་རྒན་གནང་བཞིན་པ་འབུམ་རམས་པ་སྲིད་ཟུར་བློ་བཟང་སེང་གེ་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཧར་ཝར་ཌི་གཙུག་ལག་སློབ་གྲྭ་གི་ནང་ལ་ད་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ལམ་ལུགས་དང་ཨ་ནི་ཏཱ་ལའི་བླ་མའི་སྒྲིག་འཛུགས་ཞེས་པའི་བརྗོད་གཞི་གི་སྒང་ལ་མཁས་པའི་བགྲོ་གླེང་ཞིག་ཚོགས་ཡོད་པ་འདིའི་སྐོར་ཞིབ་ཕྲ་བཀའ་མོལ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་འདི་འདྲ་མ་རེད། དངོས་གནས་དྲང་གནས་དབུས་གཙང་མི་མང་ཚོ་འགན་ཡོད་རེད་ད། དབུས་གཙང་མི་མང་ཚོ་འགན་ཡོད་རེད། པད་མ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་མ་བསྐོས་ཡིན་ན་ང་ཚོ་མཇུག་མ་སྐྱབས་མགོན་རིན་པོ་ཆེ་དགོངས་པ་གལ་ན་ག་རེ་བྱེད་ག་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་ཆགས་མི་ངས་མ་བཀའ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད་རེད།